དེ། ཁོ་རང་གཉིས་ག་ནས་སླེབས་རྒྱུ་རེད། སུའི་ཙི་ལན། ག་ལ་སྐྱེལ་རྒྱུ་རེད། ཛུ་རིག། སུའི་ཙི་ལན་སྐྱེལ་རྒྱུ་ར། ཡ། ད་ཁོ་གཉིས་འདིར་ད་ད་རིང་ག་རེ་ད་རིང་ལ་ནས་ད། ཁོ་རང་ཚོ་བོད་སྐད་ག་ཅིག་སྐད་དེ་མང་པོ་རྒྱག་གི་ད། སུ་གིས་བོད་སྐད་མ་རྒྱག་ནས་རྡོ་ཞིག་རྒྱག་ན། ག་ཅེ་རེད། ཨམ་ཅོ་འཐེན་རེད་ཨམ་ཅོ། ང་ཚོ་ཧིན་དི་དང་ཨིང་ལིཤ་རྒྱག་ན། ཨིན་དི་ཡ་དང་ཨིང་ལིཤ་རྒྱག་ན། ཨ་ནི་ཨམ་ཅོ་འཐེན་ཡར་ད། ཁྱེད་གཉིས་བོད་སྐད་མ་རྒྱག་ན། ཁྱོད་རང་ཚོ་སྐད་དང་ཨིན་ཇི་རྒྱག་ན་ཨམ་ཅོ་འཐེན་ཡར་ད། Promise. Promise. Thank you, promise. ད་ཡང་མང་པོ་ཅིག་མགོན་པོ་ལག་པ་སྤྲད་མ་སྟ། མགོན་པོ་ལག་པ་སྤྲད་མ་སྟ། ཨོ། ད་ན་ཡང་མང་པོ་ཅིག་ཨིན་ལས་གི་པོ་རོ་མིས་ལས་དེ་ཡང་ཁ་རེ་བོད་སྐད་མ་རེད་ཨིན་ཇི་རེད་ལབ་འགྲོ་ཡ། ད་ཏིས་ད་མ་རྒྱག་ན་ཡང་ཁོང་ཚོ་མགོ་ཚོས་མ་རེད་ཁོང་ཚོ། ཨ་ནི་མ་ཁ་རེ། ཕྱི་ལོགས་ལུང་པ་དང་སྐད་སྐྱོ་ར་སུའི་ཙི་ལན་ལ་སྐད་སྐྱོ་ར། ད་ང་ཚོ་ཏིས་ཡང་ནང་ལ་སོ་སོ་གི་ཁ་ལོ་ད་བོད་སྐད་རྒྱག་ཡོད་དུས་བསམ་པ་ལ་ཡང་བོད་སྐད་མ་རྒྱག་ཨེ་འདྲ་བྱེད་ན་ཁོང་ཚོ་ཨིན་ཇི་དང་ཨེ་འདྲ་རྒྱག་ན་ད་ར། འདི་དོ་ཧ་ས། ཏིས་བྱང་ཡོད་རྒྱུ་དེ་བི་ཤིང་མ་ར་ཁོ་གཉིས་ཕ་གི་སྐད་སྐྱོ་ཟེར་ན་ད་བོད་སྐད་དཔེ་ཡག་པོ་རྒྱག་རེད་ཡ། བོད་ཡག་པོ་རྒྱག་ར། ཡ། ཡ་ལ་སྟེ་ཨམ་ཅོ་ཐེ། རེད་ལའོ་མ་རེད། མགོན་པོ། བོད་ཡག་པོ་རྒྱག་ར་ལེ། རེད། ཁོ་རང་མིང་ལ་ཁྱེད་རང་མིང་ག་རེ། ཡོན་ཏན། ཁོ་མིང་ག་རེ། མིང་ག་རེ་ལེ། ང་མགོན་པོ། ཡ། མགོན་པོ་ཡོན་ཏན་དང་། ཨ་ཅག་མིང་ག་རེ། ཟླ་སྒྲོན། ཡ། ད་ང་ཚོ་འདི་ཤར་ད། ད་འོ་ད་ར། ཁ་ཚིག་ནས་བྱས་ད་ཕྱིན་ད་ར་ཨེ་འདྲེ་ཁ་རེ་བརྙན་ཐུང་འགྲོ་བཟོས་རག་མ་ས། ད་འོ་འདི་ཅིག་བཟོས་ཡིན། མགོན་པོ་ཁ་ཅིག་བཟོ་ཁོ་ཁ་ཅིག་བཟོ། ཁོ། ཧ། ཁོ་ག་ལ་སླེབས་པས། ཁོ་ད་ཇར་མན་ལ་ལ་སོ། གང་འདི་ལ་གོ་རེ། ལ་ཨམ་ཆི་ཐེ་ནི། ཨམ་ཆི་ཐེ། ཐེ་ཚོ། ཨོ་ཤུགས་ཆེན་པོ་མ་ཐེ་ཨ། ཁ་མོར་ཡོན་ཏན་ང་ནི་བི་ཕ་ཐེ་ཨ་འདུག་ཁྱོད་རང་ཨམ་ཆི་ཉན་དེ་ཨ་ཅོ་ཅོ་མགོན་པོ་ཁ་ལ་ཡོད་འདུག་ཡ། ལ། ཡོན་ཏན། ཨིན་ཌི་ཡ་ལ་སྐྱིད་པོ་ལེ་དོ། ཨིན་ཌི་ཡ་ལ་བོད་སྐད་ནང་ཁ་ལ་ཧ་གོ་ཡ། རྒྱ་གར། རྒྱ་གར་ཡང་ཧ་གོ་སོང་། རྒྱ་གར་ལ་འོ། ཨ་ནི་ཕ་སུའི་ཙི་ལན་ལ་འགྲོ་ན་ཨ་ཅོ་དྲན་ས་རེད། ཡོན་ཏན་དེ་ལ་འདི་ཆགས་ད། ཊི་ཝི་ཨེས་བཏང་སྟངས་སྦྱང་ར། མགོན་པོ་ག་བཏང་འོ་རེད། ཨེག་ཊི་ཝ། མགོན་པོ་ནེག་སི་ཊའིམ་ག་བཏང་ཡ་རེད། ཨེག་ཊི་ཝ། ཨེག་ཊི་ཝ་ཁྱེད་རང་ཤེས་ཀྱི་ཡ་ད་ལྟ། འདི་རྗེས་ལ་ག་བཏང་ཡ་རེད། ཁེ་ཊི་ཨེམ། ཁོ་ད་ལོ་གཅིག་ནས་ར་འདི་ལབ་པའི་རེད་ཤག་པགས་པ་ཆེ་ཡ་ལབ་པའི་རེད་ཤག་མགོན་པོ་ལ་ད་ཡ། ཡོན་ཏན་ཨ་ད་བེ་བི་ཤིན་ཅི་རེད། ཡོན་ཏན་ལོ་ག་ཚོད་རེད། ནའིན། ནའིན་ལ་བོད་སྐད་ནང་ག་རེ། དགུ། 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 མགོན་པོ་ལོ་ག་ཚོད་རེད། ཡ། མགོན་པོ་ལོ་11། ཨོ། ཁོ་ཚོ་ཧ་གོ་མི་འདུག་ངས་གཅིག་ལབ་ཚར་ད་ཁོ་ཚོ་ཧ་གོ་མི་འདུག་ད་ང་ཚོ་ག་ཅི་ག་ཅི་དང་པོ་ལ་རྒྱུ་མཚན་ལ་རྒྱུ་མཚན། རང་འཇར་མ་ནི། འཇར་མ་ནི་སྐད་ཆ་ཤེས་མེད། ཨ་ཅེ་འཇར་མ་ནི་སྐད་ཆ་ཤེས་མེད་ཨ། ཨིན་ཇི་རྒྱག་ས་ཅིག་ཡ་ལ་ས་འོང་འདི་ནོར། ད་ང་ཚོ་ཨ་ད་ཀུ་ཤལ་ན་གར་འགྲོ་བསྡད་ཡོད་རེད། འདི་བྱས་ཨམ་པ་ད་ད་ལྟ་བརྙན་ཐུང་འདི་ག་ཚོད་ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ད་ཡོན་ཏན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་བྱས་ག་ར། ང་འདི་བྱས་ཨམ་པ་ད་ལྟ་བརྙན་ཐུང་འདི་ནང་ལ་ཁོང་ཚོ་ད་ཕ་སྐད་སྐྱོར་ལ་ས། ཁ་ལག་རྒྱ་གར་ག་ཅིག་ཁ་ལག་ལ་ཁོང་ཚོ་གི་ད་འདི་ཏིས་ཤིག་ང་ཨིན་ཇི་རྒྱག་འདི་ལ་རི་ཨེག་ག་འདྲ་བྱེད་ཀྱི་འདུག་འོ་འདི་འདི་བྱས་ཨམ་པ། རི་ཨེག་ག་འདྲ་ལ་ཞིག་ཁོ་རང་གཉིས་ཀ་ཅིག་འདི་མ་ས་ལ་དོ་ས་ག་ཁྲེར་གཉིས་ཀ་ཡ། མ་ས་ལ་དོ་ས་ཆེ་ཀ་རག་ཆེ་ག་ཁྲེར་ཡ། ད་ས་ག་ཤིང་སོ། ཨ་བོ། ཨ་བོ་ཨིན་ཇི་ནང་ག་རེ། Oh my God. ཁོ་ནོར་ནི་ར། ཡོན་ཏན་མ་རེད་ཧ་འདི་ལབ་དེ་རིན་ཆེ་མ་རེད། ཁོ་ར་ནོར་ནི་ཕྱི་ལོགས་ལ་ཁྱི་ཐོག་ར། Oh my God ལ་ཟེར་ར་ཨམ་ཅོ་ཞིག་དེ་ར་ང་ར་གཉིས་ཆེ། ཁོ་ཧང་སང་ཨེ་ལ་ཨ་ཁ་ལོར་ལ་ཇོ། ད་ག་ལ་རེད་སང་ཉིན་ག་ལ་རེད། ཨ་བོ། ཨ་བོ་ལ་འགྲིག་གོ། ངས་ཨ་ཅེ་ཨམ་ཅོ་ང་ཡ་ཁ་ནས་ཡ་ཡ་ལ་སྦྱར་ར། ཨམ་ཅོ་ཞིག་དེ་ཨམ་ཅོ་ཞིག་དེ་དེ་ཆུང་ཆུང་དེ་ཡ། ཨམ་ཅོ་མོག་མོག་ཚོགས་ཚོགས་བཟོས་ཤག་ད་ལྟ་ཡ། ཨ་ཡོ། བོད་ལུགས་བོད་གནམ་གཤིས་དང་གོ་ནར། ཆའོ་བར་རྒྱ་དེ་ཞིག་ད་ཞོལ། ཨ་འདྲེ་རོ་ཞིག་གྱོན་ལེ་ར་གང་གྱོན་རོ་ཞིག་གྱོན་ལེ་ར་ཡ་ཉི་མ་ཤར་དེ་ཞིག་ད། མོ་བ། ང་ཚོ་བོད་རྒྱ་གར་ལ་བསྡད་ནས་བི་ར་ཁ་ར། བོད་པ་ད་ཁ་ལོ་ཕྱི་རྒྱལ་ཙམ་ད་བོད་པ་བོད་མང་ང་ཡོད་ར་ཡ་ད་དེ་ལ། བོད་སྐད་ཡོད་ས་མང་ང་ཡོད་ནས་ད་འདོད་ང་ཚོ་རྒྱ་གར་སྐད་སྐྱོར་འདུག་ བོད་སྐད་ཏི་རི་ཐེམ་གཙང་མ་རྒྱག་ཐུབ་མིན་ད་ཡ། ད་ཁོང་ཚོ་ད་ཡིན་གྱི་བོད་རྒྱག་ས་ཡོད་མ་རེད། སྐྱེ་ས་འོ་ར་ཕྱི་ལོགས་སྐྱེས་རེད། ད་འདི་བོད་སྐད་རྒྱག་བ་ར་ཡིན་ཏེ། བོད་སྐད་ག་ཚོད་ཐུབ་ཐུབ་རྒྱག་ཐབས་ཤེས་བཏང་ཡ་ར། ཡ། ཨ་ནི་རང་ཚོ་གལ་སྲིད་ཨིན་སི་ཊ་གྷ་རམ་ན་ཡོད་ན་ཁོ་ལ་ཕོ་ལོ་བྱེད་རོགས་གྱིས། ཡིན་ཏེ་ཨིན་སི་ཊ་གྷ་རམ་མིང་ག་རེ། Wanna be superstar. ཡག་པོ་ཞིག་ལབ་ད། ཁ་ཡག་པོ་ཞིག་ལབ་ད། Wanna be superstar ཡོན་ཏན། Wanna be superstar ཡོན་ཏན་རེད། ཕོ་ལོ་བྱེད་རོགས་གྱིས་ཚང་མ་ཁོ་ལ། ཨ་ནི་ཁོ་ག་ཅི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་ཝར་5000་ཆེ་ར། ཨ་ནི་wanna be དེ་མ་སུ་བེ་རེད། སུ་པར་སི་ཊར་ཡོན་ཏན་ཤར་ར་ཡིན་ཏེ། ད་རིལ་སི་ག་ཚོད་བླུགས་ཡོད་རེད། ཨ་ཅག་ནི་རིལ་སི་མང་པོ་རྒྱག་ར། ང་རང་གཉིས་ཀ་ཅི་རིལ་སི་དང་ཡུ་ཊུབ་ཤོར་ཊི་སི་མང་པོ་ལིར་ད། Stay tuned ལབ། Stay tuned. Stay tuned. དེ། ཨ་བུ་ཡིབ་འདི་ཤི་དེ། དེ། ད་ཛུས་ད་ཁོ། ཁོ་རྐུབ་བཀྱག་འོག་ལ་ཛུས་ད་བད་ཁོ་ར། ཡིན་དེ་འདི་ནི་ཤོ་ང་རང་ཡིན་འདུག་སྐྱོ་བ། ད་ནང་ཚོ་ཁ་ཡ་རེ་ཡིན་དེ། ཀུ་ཤུ་ལ། སྐད་ཆ་སྐྱོ་ད། ཀུ་ཤུ་ལ་ཡ་ཡོད། ཀུ་ཤུ་ལ་མར་ད། བོང་བུ་ལ་ནང་ཚོ་ཁ་ཡ། སྡོང་པོ་མ་བསྟན་ལ་ད། ད་གིན་ཨ་ཞང་ལ་ས་ཡ། ཀུ་ཤུ་ལ་ང་། ཀུ་ཤུ་ལ་ང་ད་ཀུ་ཤུ་ལ་ལ་ས་ཉང་། ང་ཚོ་ཁ་ཡ་ལ་བ་ཡོན་ཏན། དེ་ད་སྡོང་པོ་ད། ཀུ་ཤལ་ན་གར་ལ་ད། ཀུ་ཤལ་ན་གར་ལ་ལས་ཀ་འགྲོ་ཤི་ལེན་པ་ཨེ་ཨིན་ཇེ་ལ་ཨིན་ཇེ་ལ། ནང་ལ་ར་ཤེས་གོ། ཁ་སང་ཤེས་གོ་ང་ཚོ་ཨིན་དེ་གྱང་ག་སྦྱར་རེ་འགྲོ་ཞུ་ཡ་ཡ། འོན་ཏེ་ཤེས་གོ་ཨིན་དེ་འདི་བླ་ག་ལི་གི་འགྲོ་ཞུ་ཡ་རྫུན་མ་ཅིག་འོན་ཏེ་ཉོས་ད་ར། འོན་ཏེ་ཁྲུ་ག་ན་སྦྱར་ག་ཅིག་ད་ར་འོན་ཏེ་འདིར་ད་ཤེས་གོ་འཕྲོག་ལར་ད་ཡ། སྐྱ་ཀ་སྐྱོ་ག་ཤེས་ན་ས་ཁྲལ་གཏོང་ད་ར། ཁོ། འདི་ཨིན་ཚ་འདི། སུ་དང་པོ་སྤྲུལ་བ་ཤེས་གོ་ད་ར་ཡ། ཨ་སྐྱོ་བོར་རྒྱས་ད་ར་སྐྱོ་ཤེས་ན་ས་ཁྲལ་རྒྱས། ང་ད་ཤེས་སོ་ཁྲུ་ག་ན་བྲེ་ད་རོ་ཤོར་ཕྱིར་ཙམ་ད་སྤུ་གུ་ཆུང་ཆུང་ར་ཡ། གཅིག་རྒྱུག་འགྲོ་འབའ། སྐྱེ་བོར་རྒྱ་དེ། Why am I so ugly ལ་ང་ག་ར་ཕྱིར་ཙམ་གཅིག་ལྟ་ཡིན་ན་ར། ཤེས་གོ་ར་གདོང་པ་སྐྱ་ཀ་མ་རེད། ཅོ་ཅོ་གོང་པོ་ཨེ་འདྲ་ལ་སོང་ལེ། ཨ་ཅག་ལ་མེ་ད་ཨེ་འདྲ། དེ་དེ་དེ། ཨམ་ཅོ་དེ་ད་ངའི་ཨམ་ཅོ་མོ་མོ་སེ། ཨ་ཙ། ཡང་འོ་འདི་ག་རེ་ཤེས་གོ་ན་གདོང་པ་ཨེ་འདྲ་མིག་གཅིག་ཕ་གཅིག་ཚུགས་ཨེ་འདྲ་འགྲོ་མཐོང་གོ་ད་ར་འོ་འདི། ཁོ་སྐྱེ་བོར་ཤོར་གོང་པོ་ཤེས་ས་ཤོད་གེ། སྐྱེ་བོར་རྒྱལ་ཇོ་ཨའི་ང་ད་གི་མོ་འོ་ཁྲོ་ནང་ལ་ཡོད་ཤེས་གོ་དེ་དྲན་པ་མ་བརྗེད་ན་སྟོན་ངོ་ལོ། ད་འདི་ཉོ་ལེན་པ་ག་རེ་ཁ་ཅིག་ང་ལ་བརྙན་པ་མང་པོ་ཞིག་བསྐུར་ད། ཁ་ཅིག་ང་ལ་བརྙན་པ་མང་པོ་ཞིག་བསྐུར་ད་འོན་ཏེ་མ་རི་ཊརན་གིཕ་བསྐུར་རེ་ཞུ་དུ་ཁ་གོ་ལ་ར། ཨི་ལའི་ཅི་ད་ཨེ་འདྲ་ཏིས་ཏིས་གོ་ལ་སྟ་ར་ཁ་ཅིག་ཨི་ལའི་ཅི་ད་ཨེ་འདྲ་ཏིས་ཏིས་གོ་ལ་སྟ་ར། འོན་ཏེ་ཏིས་ཡན་པ། འོན་ཉོ་ལེན་དུ་ཨ་འཇལ་རི་ཊརན་གིཕ་ཁ་འདི་ཞིག་ཏུ་སྟོན་གོ་ལ། Stay tuned ལ་དེ་ཡིན་ཏེ། Stay tuned. དེ་ཤོ་འོ་འདི་ཨིན་ཇིར་ཨམ་ཅོ་ཐེ། ཐེ་མ་ས་ཨ་ཅོ་ཐེ་མ་ས་ཐེ་མ་ས། Stay tuned. ང་རང་གཉིས་ཚར་ད་ཧ་གོ་བ་ཧ་གོ་ན་ང་རང་གཉིས་ཀ་ཨམ་ཅོ་ཐེང་གིར་ད། ཁ་ཙམ་ཁ་ཙམ་ཁ་ཙམ། དེ་ཤོ་ད་ཧ་ན་ར་ཁ་ལེན་པས། ཡིན་ད་ཁ་ལ་ས་ཁོ་ཡི། ཡིའུ་མ་རེད་ཡིའུ་གཉིས་ལ་གཅིག་ལ་ས། ང་ག་རེ་ལབ་སོང་། རིང་པོ་ཅིག་ལ་ས་ཏག་ཏག་པ་ཏག་མང་པོ་ཞིག་ལ་ས་ང་ནི་མགོ་ཚོས་མ་སོང་། ད་དེ། ཁྱེད་རང་གཅིག་ལ་ས་ཧ་ད་དེ་ལ་ཡོན་ཏན་ལ་གཅིག་ལ་ས། ང་ཁ་ཆུ་ལ་མེད། ལ་སོང་། དེ་དེ་དེ་མ་སྐོར་རྒྱོ་བརྙན་པ་ཁ་གོ་འདྲེ་སྐོར་རྒྱོ། དེ་བརྙན་པ་མི་འདུག་དེ་ནི་འགྲོ། ད་དེ་བརྙན་པ་ར། ཨོ་ཡ། འགྲིག་རེད། གཉིས་རེ་ཤོད་དང་། ཨོ་གཉིས་ནི་མ་གཅིག་གཅིག་གཅིག་ཀུ་ཅི་ཀུ་ཅི། སྔ་མོ་ཨེ་འདྲ་མང་མ་ཆེ། ཡ་ཡ་ཨོ་ཁེ། ག་འདི་གོ་ད་འདི་གོ་ཕ་གོ། འདི་གོ། ཁྱོད་ག་གོ། མུ་གུ་མུ་གུ་ཏུ་ཡ་རེ་ཤི་མུ་གུ་མུ་གུ། ཨམ་ཅོ་ག་ལ་ཡིན་པས་ཡོན་ཏན། དགོན་པ་ག་ལ་ཡིན་པས། Be patient. Be patient ལ་བོད་སྐད་ནང་ག་ལ་བོར། སྒུག་ལྷོད་ལྷོད་བྱེད་ཏིས་སྒུག་ལ། ནང་ལོགས་ལ་ང་ཚོ་ད་འཇོག་འགྲོ་ལ་བི་རུ་རུ་རྒྱ་ཡིན་ད་ར་ཡ། བི་རུ་རྒྱ་ཆོག་མར་ལ་ས་གི་ཡ། ཁྱེད་སྦྱར་ནི་མི་འདུག་བི་རུ་རྒྱ་ཆོག་མར་ལ་འགྲོ་ལ་ནི་ཡ། ཉི་ལམ་པ་ཡ་ཡ་ལམ་པ་ནི་མཇུག་མ་ནས་འདྲ་རྒྱ་ན་ཡ་ད་མི་གཉེན་ལས་དོན་མཐོང་གི་ར་ཧ་གོ་ར་ཡ། ཨོན་ལམ་པ་བི་རུ་རྒྱ་རག་མ་སོ། ཡིན་དུ་དེ་ལ་ཁ་འདུ། གོམ་པ་ལ་ད། ག་རེ། ཁྱོད་གདོང་པོ་སྟོན་མ་ད་ཁ་ལེ། སུའི་ཙི་ལན་ལ་འདྲ་ཡོད་མ་རེད་ལམ་པ། སུའི་ཙི་ལན་འདྲ་ཡོད་མ་རེད། ཁ་ཅིག་དེ་ཁ་འདུ། མོ་གཅིག་ལ་ད། ཕོ་ལོ་བྱེད་དེ་ཚང་འགྲོ། ནི་དེ་གང་། ཁ་ཅིག་ཕོ་ལོ་བྱེད་དགོས་རེད་བསམ་སོ། ང་ཚོ་རྐུ་མ་རྒྱག་ཡི་རེད་བསམ། རྐུ་མ་རྒྱག་ཡི་རེད་བསམ་ནས་མ་རེད་ད། ཨ་ནི་བི་ཌིའོ་བྱེད། ང་ཚོ་ལ་ཧེལཔ་དགོས་རེད་བསམ་ནས། ཨིན་ཌི་ཡ་ལ་ར་ཨིན་ཌི་ཡ་ཡོར་རྒྱ་གར་ལ་ར་ཨིན་ཌི་ཡ་ཡོར་ཁོང་ཚོ་རོགས་པ་དགོས་ཡ་རོགས་པ་དགོས་ཡ་ལེར། ཨ་མོ་ཧའི་ནང་དུ་ཕོ་ལོ་དང་པོ་ཆུ་ག་ར། འོ་འདི་ང་ཚོ་ལ་རོགས་པ་དགོས་ད་ཨེ་འདྲས་ཁ་རེ་ཞག་རྩི་དགོས་ལབ་ན་ཕ་ཡོད་རེད། རྔན་པ་དགོས་ལབ་ན་ཚུ་ཡོད་རེད་ལབ་ཡ་ཆེད་དུ། ཅ་སེང་པོ་འདུག་ར། འོ་འདི་རྒྱབ་རྒྱབ་ལ་སླེ་རེད་དེ་ཡན་ད་ཁོང་ཚོ་དབྱིན་ཇི་རོགས་པ་བྱས་ཤིག་ལོ་ར། ཁོ་གཉིས་ཡང་ཨེ་ལ་སྟེ། ཁར་ལ་ང་ཚོ་ལ་ཨི་ག་ཤེ་ཊ་ར་སི་ཊི་བྱེད་དགོས་མ་རེད་ལ་ཡ། ཡིད་ཆེས་བྱེད་དགོས་མ་རེད་ལབ་ཡ་ཅོ། རྒྱབ་རྒྱབ་ལ་སླེ་དེ་འདུག་འགྲོ་ཡ། སུའི་ཙི་ལན་ལ་ཨེ་འདྲས་ཡོད་མ་འགྲོ་ཡ། རྒྱ་གར་ལ་ཡག་པོ་མི་འདུག་ལ་ཁོང་ཚོ་ཨེ་འདྲས་རུ་དེ། འཚོ་བ་ཉུང་ཉུང་མི་འདའ་ཡ་འོན་ཏེ། ཉོབ་ཏོ་ཆེ་ཤོག་ཡ། ཡ་ད་རི་ཊརན་རྔན་པ་ཉོས་ཚར་ཡིན། མ་རྔན་པ་ཁོ་རེ་ཡ་ཕྱི་རྒྱལ་ལ། ཨ་ནི་སྟོན་གོ་རྗེས་ལ་ཁ་ཉོས་ཡོད་མེད་ད། རྔན་པ་ཆག་པ་ཞིག་ཉོས་སོང་ད་ཁོ་ར་ཉོས། ད་རིང་འདི་ཡོད་མ་ར་ཨ་མ་ཡོད་མ་ར་རང་བཙན་ར་ཞིག་ད་ཁོ་ར་ཉོས། ག་རེ་འདུག་སི་ཀི་ཊལ་སི་རེད་འདུག་ཨ། ཡ། ང་བསམ་སོང་མ་རེད། ཨ་མ་རེད། ཨིན་ཌི་ཡ་ག་ཅི་སི་ཀི་ཊལ་སི་རེད་འོ་དེ། ཨ་ནི་ཅོ་ཀི་ལེ་ཊི་ཁན་བོ་ལ་ཡོད་རེད་ཁ། ཝེ་ཁ་ལག་ཁ་ཟ་ཁ་ལག་ཁ་ཟ་ཁྱེད་རང་གཉིས། ཉུང་ཁ་ལག་ཁ་ཟ་འགྲོ། ཊ་རོ་ཁ་ལག་མ་རག་ཡ། པོ་མེ་སི། པོ་མེ་སི་ཟ་ཡོད་མ་རེད། པོ་མེ་སི་ཉུང་ངུ་ཁ་ལག་མ་རེད། པོ་མེ་སི་འདི་ཁ་རེ། ཕ་རེན་ཆི་ཕ་རའི་སི་ཟ་ཡ་ལོས་འདུག་ཡ། ཕ་རེན་ཆི་ཕ་རའི་སི་ཁ་ལག་མ་རེད། ཁ་ལག་ཁ་ཟ་ཡ་ལ། ང་ལ་རེད། ཨེ་འདི་ཤི་ད་ད། མ་ས་ལ་དོ་ས་འདི་ཟ་མེད། བི་ར་ནི་ཟ་འགྲོ་ག་བི་ར་ནི། གོང་བོ་ཁོ་ཨམ་ཡོན་ཏན་ཁོ་ཨམ་ཆུ་དེ། ནའིན་ལ་སྐོ། དེ་ཤོ། དེ་ཤོ་དེ་ཤོ་དེ་ཤོ་དེ་ཤོ། ཐ་མ་གཉིས་མ་ཁྲིད་ད། ཉེ་ཚབ་ཞིག་ད་ཡ་ཐེངས་མ་གཉིས་ཐོན་ས་ས། ཚེ་པ། གནམ་གཤིས་ནི་གནམ་གཤིས་རང་རེད་ཡ། ཞོགས་ཀས་ཡ་ཆར་པ་ཁོ་ར་རྒྱག་དེ་ཞིག་ད་ཉི་མ་མཐོང་ཡ་མི་འདུག་ལགས་སོ། ད་ད་ལྟ་ད་ལྟ་ཉི་མ་ཚ་ཞིག་འདུག་འོན་ལེ་བི་ར་ནི་འགྲོ་ཞིག་ཟ་རུ་འགྲོ། བི་ར་ནི་ཟ་ན་ཨན་ཁྱོད་རང་གཉིས་ཊ་རོ་དང་པོ་མི་ཟ་ཁྲོ། བི་ར་ནི་གང་ཨ་ད་མ་ཤི་ཕ་གི་ཁ་ཟ་ཁ་དོ་མིག་དང་འགྲོ་ར་དང་པོ། ཁོང་ཚོ་གཉིས་ཕྱི་རྒྱལ་པོ་རྒྱ་ཁ་ལ་ལ་རི་ཨེག་ཤན་ག་འདྲ་འགྲོ་ཞིག་འདུག་ལྟའོ་ལོ། ཁོ་ཡ་ཏིས་ཆེན་པོ་ར་ཨེ་ཆེ་ཉག་གོ་འགྲོ་ཆི། ཉིན་དུ་སི་ཏི་ས་པ་དོང་གོ་འགྲོ་བེ་ཅིག་ཡ། ཁོ་ཀྱུར་ཆེར་ད་ཡོན་ཏན། ཨ་ཅེ་དེ་དོང་གོ་དེ་ད། མགྱོགས་པོ་དོང་གོ་དེ་དང་པོ་དེ་ད། ཁྱེད་རང་ཡག་པོ་ར་ལ་དེ་དེ། ཁོ་ཁ་ཉན་པར། ཡ་ཨན་དེ་དེ་ཆི་གོ། ཨ་ཅེ་དེ་དེ་དོང་གོ་དེ་ད། ཁྱེད་རང་ཨོ་མའི་གོཌ་ཅིག་བྱས། ཁྱེད་རང་ཨོ་མའི་གོཌ་ཁོ་ཡང་ནི། ཁོ་རྗེས་ལ་མན་མ་ལ་སོ་ཐོན་རྗེས། ཨོ་འདི་ཅིག་ཁ་ལོ་མན་མ་ལ་ན། མན་མ། མན་མ། ཅི་བྱེད་ན། ད་སེམས་སྐྱོ་སེམས། ཁོ་ཚོ་སང་ཆོས་ང་ཚོ་འདི་ཨིན་ཌི་ཡན་སི་ཊའིལ་འདི་ལ་གཅིན་པ་བཏང་སྟངས་མ་ཤེས། གཅིན་པ་བཏང་ཡ་མེད་ལ་མ་ཐོན་ལ་ཨོ་མའི་གོཌ་ལ་ནི་ཡ། ད་ཨིན་ཌི་བཏང་ལ་ནི་ལབ་ར་ད་གཅིན་པ་བཏང་ཡ། དང་པོ་གཅིན་པ་དགོན་པ་གཅིན་པ་བཏང་ཡ་བཏང་ཡ་མ་རེད། བཏང་རེད། ཤིང་ཟ་བཏང་ན་ཤིང་ཟ། ཡ། ཡ་ལ་སྟེ་ཤི། ཨ་ང་ཁ་ལ་གོ་ལོ་སོ། ཨོ་ལེར། ད་ཉག་ཤི་ད། ང་ཚོ་ཁ་ལག་ཟ་ལེ་ཡ་དེ་ལ། ཧོམ་འདི་མ་རེད་བས། ཧོམ་ལི་མིལ་སི་ལ་ཇར་ཀེ་རེ་ལ་སི་ཊའིལ་ལ་ཁ་ལག་ཟ་ས་ཇོར་ད་ར། ཨང་འདི། ལེ་ད། ང་ད་དགོན་པའི་རྒྱབ་ཡིན། ཤི། ཧ་ད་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 ལ་རིང་པོ་ཞིག་ལས་ད་ར། ད་འུ་འདི་ལ་ད་ར་ཨམ་ཅོ་ཨམ་ཅོ་ཀོ་ཀོ་ཐེ་རེ་ཤི་ད་ཡ། ཨ་ནི་འོ་འདི་གི་ཤ་ཤམ་པ་ཨ། ཨོ་ཁོ་ཚོ་འདི་ཆི་ཀན་བི་རི་ཡ་ནི་ཟ་ཁྲིད་ལས་ད་ར་ཆི་ཀན་བི་རི་ཡ་ནི་མི་འདུག་ཟ་ད། ཨ་ག་རེ་ཡོད་རེད། ད་ཤམ་པ་ལ་འགྲོ་རེ་ཤ་ཁ་ལག་ཟ་ཨ་བུ། ཝེ། དེ་ག་རེ་ཝེ། ཏིས་གུ་ད་ལག་མ་རེད། ད་ནང་ལེ་ལེ་པོ་ད་ཚ་པ་ཨམ་ཅོ་མོ་བྱས་ད་ཡིན་ཏེ། ཨམ་ཅོ་ན་ཚོ། ད་དགོན་པོ་གཅིག་ལས་ར་ཨམ་ཅོ་ཉན་དེ་ང་ཉ་ཨམ་ཅོ་འཐེན་ཡ་ད། དེ་ནང་ཅ་ལག་འགྲོ་ཅི་སུ་ཉོ་ལེ་མ། 2000་གོང་ཆེ་དྲགས་ཁྱེད་རང་། 2000་ལ་ཤོད་མ་རེད། ཤེས་ར་ལ། དྲི་པ་འདི་ཆགས་ཡ། 2600་ལ་2600། 2600་འདི་མ་རེད། ག་སོ། I forgot ལ་སོ་ཁ། ཨོ་ཁོ་ཨིན་ཇི་རྒྱག་ས། ཤུགས་ཆེ་སྟེ་ཡོད་འདི་ཐེ་མ་ས། ཁོ་ཨིན་ཇི་རྒྱག་ས། I forgot ལ་སོ། ཐེ་མེ། ཤེས་རྒྱུར་འདུག་ང་ཤེས་ཡིན་འདི་ཤེས་རྒྱུ། ང་ཤེས་ཀྱི་འདུག་ཁྱོད་ཤེས་ད་ནི། ཨམ་ཆི་ཐེ་ལ་ཐེ་མི་འདའ། ཧ་ཆུང་ད། ཁྱེད་བས་ཨམ་ཆི་དེ་ཡིན་པས་ལག་པ་སྙོབ་ཟེར། ང་ཚོ་ཁ་ང་འདི་ཤི་ད། The rating one. خلاص، خلاص. خلاص, I'm the rating one. ད་འགྲིག་ས་ད་གཅིག་གཅིག་འཐེན་ས་ད་མ་འཛིང་ང་མ་འཛིང་ང་། གཅིག་གཅིག་འཐེན་ས་ད། གཅིག་མ་འདི་ལ་ཅང་ཁྲ། སྐད་ཆ་མང་པོ་ཅིག་ཤེས་མི་འདུག་ཁ་ཚུམ་ཕྱིན་ཨམ་ཆི་ཉན་བསྡད་ཅོ། ང་ད་མགོ་པོ་ཡ་ནོར་རྒྱུ་ག་ལ་ན་ར་ད་ཨམ་འདི་དོ་བཞིན་ལི་ད། ད་ཧ་ལ་ས་ས་ལས་སོ། མཉམ་དུ་ད་ད། ང་རང་གི་ད། སུ་ཅི་རེད། ཁ་ཅིག་ང་ད་ཁ་ཅིག་འཐེན་སོ་ཁོ་ཚོ་ཁྱོད་རང་གཉིས་ད་སྐད་ཆ་བཤད་ཡིན་པ། ང་ཁ་ཅིག་འཐེན་སོ་ལ་བས། འདི་གྲང་གློག་འདི་ར། གྲང་གློག་འདི། འདི་གྲང་གློག་འདི་ར། ག་རེ་སྒོ་ཕྱེ་དང་ལ་ཞིག་ཏུ་རྒྱ་གར་ཉིན་སྐད་ཆ་བཤད་ཡོད་ར། ད་རྒྱ་གར་ལ་རྒྱ་གར་གྱི་མ་རྒྱ་ནང་ཁ་རྒྱ་བ་ར། ཨོ་ཨམ་ཅོག་ཏེས་ཏེ། ཏེ་ཁོས་ཏེས། ཧ་ཚ་ད་ཨམ་ཨུ་ནོ་ད་ད་ཞིག་ལ་ཨམ་ཅོག་མོ་མོ་ཤེས་ཤི། ཨ་ནི་མེག་ཨབ་བྱོས་ཡིན་དེ། དེ་དེ་ལ་ནང་མེག་ཨབ་དོ། དེ་ལ། ཨམ་ཅོག་ལ་མེག་ཨབ་བྱོས་ལ་ས། ཁོ་ཨམ་ཅོག་ལ། ཁྱེད་ག་ལ་ཡིན་པས། ཁྱེད་མང་ཆེ་མི་འདུག་ཨམ་ཅོག་མང་ཆེ་མི་འདུག་ང་། ཁོ་ཅང་ཉོ་བྱེད་ཇོ་ཁོ་ང་ཨེ་ལས་དེ། དེ་ཁ་ཁྲིད་དུ་ལས་དེ་ལོག་དུ་ལ་ས་གི་ཡ། དེ་ཨིན་ཅི་ལ་ཁྲིད་ཡོད་ར་ང་ཨམ་ཅི་ཐེ་བ་སོང་ཤི། དེ་ཅང་ཤི་དེ། སྐད་ཆ་བོར་ཤི་མི་འདུག་ར་ཁོ། ནམ་རྒྱུན་སྐད་ཆ་མང་ཁྲིད་ཡོད་ར་ད་ད་རེས་སྐད་ཆ་ཆེ་ཤི་མི་འདུག་ཁ་ཅིག་གིས་ཤི་མེད་འདན། སྐད་ཆ་ཁ་ཅིག་ཤི་མེད། ཨ་ཡོ། འཛོམས་མ། ཁ་ལ་ས་ས་འདི་ལས་དེ། མི་ག་རེ། མིང་ལ་མེད་ཡང་ང་ལ་ཡ་ཨིན་ཇི་ལ་སི་ལ་ཨམ་ཆི་ཐེང་གིར་ཁ་ལ་ས་ས་འདི་ལས་ཡོད། ཡ་ཐ། ཁ་ལ་ལ་སི་དེ་དེ་ལ་ཡ་གོ་མ་འཇུ་ནི་ཤོང་བ་དེ་ཡ། ཅི་ཀན་ཁ་རའི་པ་རོ་ཊ། Rating, rating. ལ་ས་ཨན་ཅི་ཁ་སི་རེ་ཊིང་། ཁ་སི། ཤ་ཤ་ཤ། ཨེ་འདྲ་ཤུགས་ཆེན་པོ་མ་ཐེབས་ད་གོང་པོ། ཚ་བོ་འདུག་ར་ཡོན་ཏན་ཁ་ལ། ང་ཚོ་ལ་འདི་ཅི་ཤེས་ར་འདི། ཡག་པོ་རེད་འདུག་ཡག་པོ་རེད་མི་འདུག་ཡག་པོ་རེད་འདུག་ཡག་པོ་རེད་མི་འདུག་ཨང་ཀི་ཨང་ཀི། ཨང་ཀི་དེ་ཨ་མ་མ་ཁོ་གཉིས་ད་གཅིག་ལ་གཅིག་བོད་སྐད་ཁྱད་འདུག་ད་ཁ་ལ་སམ་པ། ཨ་ཅོ་ལོ་ད་ཨེ་མ་ཆེ་ད་ཁ། ཡོན་ཏན་ཡོན་ཏན་གྱི་ར་རྒྱ་ཁ་ལ་ལ་ར་འདི་ཤེར་ད་ཨང་ཀི་སྤྲད་ད་ཨང་ཀི། ད་ཡིན་ད། ཚ་བོ་རེད། འདི་ག་རེ་མེང་གོ་ལ་སི། འདི་ག་རེ་ཡ། བྲོ་དང་ཚང་མ་བྲོ་དང་ཨ་ནི་ཁྱོད་རང་ཧ་གོ་ད། ཤེས་མ་ཤེས་གཏོང་ས་ཀྱི། ག་རེ་ཡ། འདི་འདི་རེད། Dry fruits ད་མ་ཡ་ཆུ། This is not allowed. This is not allowed. ཨ་ནི་ཧ་ལས་ཤ་བ་ན། འདི་བླུགས་ཆོག་མ་རེད་ལ། བླུགས་ཆོག་མ་རེད། ཁོ་རང་ཤོག་ཤོག་ར་འདི་འདི་ལ། འདི་སོ་ནང་ལ་བླུགས་མ་རེད། ཁ་འདི་ཕའིབ། ཕའིབ་ལ་བོད་སྐད་ནང་ཁ་ལོང་རེད། ལྔ། ཤོ་ཤོ་ཤོ། ལྔ་རེད། གཅིག་ལྔ་རེད། གཅིག་གཅིག་གཉིས། ལྔ་དང་གཅིག་རེད། ལྔ་དང་གཅིག་འདི་ལ་ཉུང་བ་འདི་ཡ། འདི་ཁ་ལག་ཟ་ས་འདུག་ཨ། ད་ལྟ་འདུག་ཨ་མ། ད་ལྟ་འདུག་ན་ཁྱོད་ཁ་ལག་ཟ་འདུག་མ། འདི་ག་རེད། ཝེ། ཨོ། ག་ལེ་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 སུ་རྒྱག་མ་རེད། རྒྱ་གར་ལ་འབུ་སུ་རྒྱག་གོ་མ་རེད་ཡ་ལ། ང་ཧ་ལ་པ་འདི་འཇོ། ཁ་ལག་ཞིམ་པོ་འདུག་མི་འདུག་ཡོད་ལེ། འདི་རེད་འདི་རེད། འདི་རེད་འདི་རེད། འདི། གོང་བུ་ཁ་ལག་འདི་རེད་འདི་རེད། འདི། འདི་ལག་པ་འདི་འདི་བྱས་ན་ཁྱོད་གདོང་པ་གཏོང་གི་འདུག་འདི་འདི་བྱས་ཤོག་འདི་འདི། ཡ་ཡ་ང་ཁ་ལག་ཟ་ཆོག་ལག་པ་ཤོག་མ། ཅི་ཀན། ཆི་ཀན་ག་རེ་འདུག་ཆི་ཀན་ཁ་བབ། ཁ་བབ། ཨ་ཅེ་ཚ་བོ་རེད་ལ་ས། འདི་10། 2 out of 2. 2 out of 2. ད་ལྟ་ཁ་ལག་ར་ར། ཁྱེད་རང་གཉིས་ལག་པ་ཚོ་ཨམ་ཅོག་ཇུ་རེ་ཟེར་ན་ཁ་མི་འདེ། སི་པན་ཚང་མ་འཇར་གི་ར་ཧ་ར། སི་པན་ཟ་གི་འདུག་མེ་མེ་མེ། ཨ་ད་ལྟད་མོ་ཨ་ད་ལྟད་མོ། ཁ་ལག་ཟ་དུས་ཙམ་པ་ལྟད་མོ། གྲངས་ཀ་རྒྱབ་ན་བསམ་ཤག་ལ་བུ་བུ་དགོས་ཡ། གང་མེད། ད་སུད་སི་པུ་ལ་ར་ང་ཚོ་རྒྱ་གར་ཅིག་མཉམ་པོ་ཅིག་ལྟ་བ་ར་ག་འདུག་ཨ་ཆུ་ཆུ། ཡ། ཨ་ནི་ཚང་མ་གཅིག་རང་རེད། ཉི་མ་ཡིན་ན་ང་ཚོ་ལོགས་ལོགས་ཡོད་ཡ། ཚང་མ་གཅིག་པ་རེད། ང་འདི་གཅིག་ཟ་ནི། ཡ། At the same time. This go, this go. ད་ལྟ་ད་ལྟ་མ་ཟ། No reaction, okay? མ་རེད། རི་ཨེག་ཤན་ག་རེ་སླེབས་འདུག་དེ་སྟོན་དང་ག་མ་རེད། ཡ་ཡ་ཡ། ཁ་ལ་ངུར་དང་། ཅི་ད། ང་གུས་བམ་ངུ་མ་ཅི་ད། གུས་བམ་ལས་ཟེར། དེ་ལ་མ་ཁྱེད་རང་ཚོ་དང་རྣམ་འགྱུར། སྒོ་ཡ་ཁྱེད་རང་གུ་མ་ཅི་ད། ཟ་བ། གུ་མ་ཟ་ཡི་ཟ། རི་ཨེག་ཤན་མེད་བར་ད་ཁོ་ཡང་ནོ་རི་ཨེག་ཤན་ཞིག་འདི་ས་བ་ཧོར་མི་འདུག་སྐྱིད་པོ་མི་འདུག་ཟ་ཁོ་ནི་ཡ། ཞིམ་པོ་འདུག་སུས་ལ་ཁྱེར་ཡ་མི་འདི། ཁྱེར་ཡ་མེད། ཁྱེར་རོགས་པ་རོགས་པ་ལ་པྲེང་བྱས་མེད་ཡ་ཁྱེར་ནི། ཁ་པྲེང་ཆོག་དེ་ཕེག་རེད་དང་། རྒྱ་གར་ནས་མཉམ་པོ་ཁྱེར་ཡོད་ལ་འདི་ཁྱེར་ནི་འགྲོ། སི་ཀེམ། སི་ཀེམ་འདི་ཕེག་མ་རེད་ད། རྒྱ་གར་ལ་འདི་ཡིན་འདྲ་ཡོད། ང་ཚོ་ཆུང་ཆུང་སྐབས་སུ་ནི་ང་ཚོ་སློབ་གྲྭ་སྐབས་སུ་འདི་རི་ཀོ་ལ་རེད། རི་ཀོ་ལ་མ་རེད། ནི་མ་ང་ཚོ་སློབ་གྲྭ་སྐབས་སུ། འདི་ལ་ཕི་ལེ་ཝར་དཔེ་མང་པོ། སྐྱུར་མོ་ཉུང་བཏང་ཞིག་སྙེ་མ་ཟེར་ན། སྙེ་མ་ཡོད་སྐྱུར་མོ་ཡོད་དེ། ད་དེ་སྐྱུར་མོ་མི་འདུག་སོ་རྒྱ་ལ་སྐྱུར་མོ། འདི་ཡོང་མི་འདུག་ཁོ་ཡུག་ཙ། ཁ་པོ་ཞིག་མི་འདུག་སི་ཊིག་ཀི་རེད་དོ། སི་ཊིག་ཀི་སྐྱུར་མ་ལ་སྐྱུར་མི་འདུག་སྐྱུར་མ་ལ་ཀེ་མི་ཀལ་འགྲོ་མི་འདུག་ཁྱོད་ཀེ་མ་དེ་མ། ཀེ་མ་ཀལ་དེ་ང་ཏུང་ས་ཡིན། མེ་ལོ་སི་ར་ཡིན་ས་ད་དེ། འདི་ཕ་ཀུ་རེ་ལ་ནི་ཕེག་རེད་ཤག་ལ་སི་དེ་ཡ། ཨ་ནི། ཁ་དེ་ང་ལ་རྔན་པ་བསྐུར་རྒྱུ་དེ་ཚོ་ལས་མ་རང་ཚོ་རྔན་པ། འདི་ག་རེ། ཁོང་ཚོ་ཕ་ལ་གོང་ཆེན་པོ་ཡིན་རྒྱུ་ང་ཚོ་རྒྱ་གར་ལ་གོང་ཁེ་བོ་ཡིན་རྒྱུ་རྒྱ་གར་ཅ་ལག་འགྲོ་ནི་ཡ་ཡ། ཨ་ནི་རྔན་པ་ཏོག་ཙམ་བསྐུར་དགོས་བསམ་སྟེ་རང་འོ་འདི། རྗེས་མ་ལ་སྟོན་གོ། ནི་བའི་ལབ་ཡིན་དོ། Bye. Subscribe to. Subscribe to Tony Brazil. ཨ་ནི་ཨིན་སི་ཊ་གྷ་རམ་ལ་སུ་ལ་ཕོ་ལོ་བྱེད་རེད། ང་ལ། མིང་ལ་མིང་། ཨ་ཁ་ང་མིང་ལ་ང་ད་ཁའི་མིང་ལ་ཟེར་བ། Wanna be superstar ཡོན་ཏན། མི་ཚང་མ་ཁོ་ལ་ཕོ་ལོ་བྱེད་རོགས་གྱིས། ང་རང་གཉིས་ཀྱི་རིལ་སི་ཡུ་ཊུབ་ཤོར་ཊི་མང་པོ་སླེབས་རེད། Stay tuned. Stay tuned. Bye. Bye.